Hey guys, welcome back. ཨ་ནི་quick update. གོང་ས་སྐྱབས་མགོན་ཆེན་པོ་མཆོག་གི་clip ཆུང་ཆུང་ཅིག་out of context ལེན་ནས་ཨ་ནི་media outlet རེད། ཨ་ནི་མི་ཡན་ནས་ཀྱི་ཁ་ལ་བར་ད་སྐད་ཆ་མང་པོ་བཤད་དེ་ད་འདི་འདྲ་རེད་འདྲ་རེད། ཨ་ནི་negative way ན་བཏོན་ནས་ཨ་ནི་འདྲ་མ་འདྲ་བཤད་དེ་ད། སེམས་པ་ཡོད་སྐྱོ་སོ་ཡ་དྲང་པོ་ཤོད། སེམས་པ་ཡོད་སྐྱོ་སོ། ད་ཁ་ཆུ་react ག་ནས་བྱུང་གོ་ཚུལ་མ་སོང་དྲང་པོ་ཤོད་ར། ཁ་ཟུམ་དེ་ན་ཡག་ཤོས་རེད་འདུག་བསམ་སོང་ཡ། ད་ན་ཁ་ཟུམ་དེ་སྐད་ཆ་འཇམ་བརྗོད་ཡ་ཞོ། སྐད་ཆ་འཇམ་བརྗོད་འདི་ཨ་ནི་ཡག་ཤོས་རེད་འདུག་བསམ་སོང་ར། ཡིན་ནའི་ད་བསམ་བློ་གཅིག་བཏང་དུས་ད་མི་ཚོས་མགོ་མ་ཚོས་ནས་ཨ་ནི་འདྲ་མ་འདྲ་ཞིག་བཤད་དེ་ད། ཨ་ནི་དུས་དུས་ལབ་ཡ་གི་ལས་ངན་འདི་ང་ཚོ་ཆགས་སྡོད་ར། སོ་ལབ་ཡ་དང་མི་ལ་འགྲེལ་བཤད་རྒྱག་ཡ་དེ་ཚོ་དཔེ་གལ་ཆེན་པོ་དཔེ་རེད་ཡ་དྲང་པོ་ཤོད། ཨ་ནི་ཚང་མ་དངོས་གནས་ཨ་ནི་གལ་སྲིད་མགོ་མ་ཚོས་མཁན་དེ་འདྲ་ཡོད་ན་ཡ་འདི་རྒྱ་གར་དང་ཨིན་ཇི་དང་ག་རེ་ནས་YouTube ནང་ལ་ད་video ཞིག་འདུག་ར། ཨ་ནི་Jig Jag ལབ་ཞིག་འདུག Jig Jag ལབ་channel ཞིག་འདུག་ཨ་ནི་ཨིན་ཇི་སྐད་ནང་ལོགས་ལ་ཨ་ནི་ཅོ་ཅོ་ཁོ་རང་འགྲེལ་བཤད་དཔེ་ཡག་པོ་རྒྱག་ཤག་ད་ཡ། འགྲེལ་བཤད་དཔེ་ཡག་པོ་ཧང་སང་རྒྱག་འདུག་ར། video འདི་ཚོ་share བྱེད་རོགས་གྱིས། ངས་དེ་ལ་དེ་video འདིར་དེ། video འདི་རེད། ཅིག་དཔེ་ཡག་པོ་བཟོས་འདུག་ར། ད་འདི་ཚོ་འགྲེལ་བཤད་ངས་ག་ལ་ན་འདི་ཚོ་share བྱེད་རོགས་གྱིས། སོ་སོ་རོགས་པ་ཡིན་ན་རེད། སོ་སོ་མགོ་མ་ཚོས་མཁན་དེ་འདྲ་ཡོད་ན་རེད། ཨ་ནི་ཅི་ལ་ནོར་share བྱས་ཤོག་དེ་ཨིན་ཇི་སྐད་རེད་ན་མགོ་ཚོས་ར། Instagram ཨ་ནི་YouTube ནང་ལ་ངས་ད་གིན་ལབ་སོང་། YouTube ནང་ད་འགྲེལ་བཤད་དཔེ་ཡག་པོ་རྒྱག་འདུག་འདི་ཚོ་video འདི་ཚོ་share བྱས་ད། ཨ་ནི་མཉམ་དུ་ལ་YouTube ནང་ལ་འགྲེལ་བཤད་རྫུན་མ་རྒྱག་བསྡད་མཁན་ད་འདི་ཚོ་ལ་ཁ་ཤས་report བྱས་ཡོད་རེད། Video report བྱས་ཡོད་རེད། བ་ལ་mass report བྱས་ཡོད་རེད། ཨ་ནི་dislike བྱས་ཡོད་རེད། ཨ་ནི་report བྱས་ན་ཡག་པོ་རེད། ཨ་ནི་YouTube གི་action ལེན་གྱི་chance ཡོད་ར། སོ་འོ་འདི་གཅིག་ཆགས་ས། ཨ་ནི་དམིགས་བསལ་གྱི་ད་Twitter དྲན་པ་མ་བརྗེད་མ། Twitter ན་ད་ཡིན་ཤོད་ང་ད་Twitter སོང་བ་ཡིན་ད། ང་news འགྲོ་ག་རེ་Twitter ན་བལྟས་ཡོད། བབ་རེད། Trending སྐོར་ཨེ་འདྲ་སླེབས་བསྡད་ཤག་ད། ད་ངས་Dalai Lama go out ལ་ཡ། བབ་རེད། དེ་ནི་མ་གཅིག་ལྟ་ཡིན་མ་ངས། Oh my god, like ཨིན་འདྲ་ཚོ་ཨིན་འདྲ་ཚོ་ཡ། ཨིན་འདྲ་ཞིག་ན་ཚོ་འདུག་ར། བྲིས་ངས་ཨིན་འདྲ་ཞིག་ན་ཚོ་འདུག་པར་དེ་འདྲའི་Photoshop བྱས་ཤག་དཔེ་སེམས་པ་ད་དཔེ་ད་རླུང་ལངས་རང་ག་ཅིག་ལས་ཀ་ཡོད་ད། རླུང་ལངས་རང་ཅིག་ལས་ཀ་ཚང་མ་བྱས་ཤག་ད། དཔེ་སེམས་པ་སྐྱོ་ཡ་ད་རླུང་ལངས་ཡ། ཡིན་ནའི་ད་འདི་ད་ང་ཚོ་རྒྱ་གར་news གཅིག་པོ་ཡིན་པ་ཁ་སང་ནས་ལ། ད་ཕྱི་རྒྱལ་news Al Jazeera, Vice ད་ཁྱོད་རང་ག་རེ་ལབ་ནས་CNN, Fox ཚང་མ་གི་འདི་སྐོར་CNN ནང་ད་debate སྐོར་བྱས་ཏེ་discuss འགྲོ་བྱས་ཏེ་ཤོ་ད་གིན་ན་ངས་ལྟ་ཡིན་པ་ད་ད་ར། ཡིན་ནའི་ཁོང་ཚོས་ད་defend འགྲོ་བྱེད་ཀྱི་འདུག་ར་ཁ་ཤས་ཀྱིས། ཡིན་ནའི་ད་ཚང་མ་སླེབས་ས་ཞིག་ད་གོ་ཁ་ས་ཁྱབ་ས་ཤོ། སོ་ང་ཚོ་གི་Twitter ནང་trend ཅིག་གལ་སྲིད་trend ཡ། Trend ང་ཚོ་བྱས་ཡོད་རེད་ཡ། Twitter ནང་ང་ཚོ་གི་གལ་སྲིད་མི་མང་པོ་གི་མཉམ་དུ་ལ་hashtag ཅིག་བྲིས་ནས་ང་ཚོ་གི་hashtag ཅིག་བྲིས་ན་བྲིས་པ་ཡིན་ན། འདི་མཉམ་དུ་ལ་ད་ག་རེ་བྱེད་མ་བྱེད་ནས་འགྲིག་གོ་ད་hashtag འདི་གཅིག་པོ་བྲིས་པ་ཡིན་ན་འདི་trend བྱས་ཡོད་ང་ཚོ་ཡ། སོ་འོ་འདི་འདྲ་བྱས་ཡོད་རེད། We can do that too, like གོ་ཚུལ་ཟེར། ཨ་ནི་འདི་ཚོ་གི་ང་ཚོ་ད་ང་ད་YouTube ནང་ནམ་བར་ཆུང་ཆུང་རེད་ཡ། ད་subscriber་5000 ཙམ་མ་གཏོགས་མེད་རེད། ཡིན་ན་ཡང་ད་ང་ཚོ་གི་impact ནམ་བར་ཆེ་ཡོད་མཁན་ཡོད་ར། Influencer ཏིས་ནམ་བར་མང་ང་ཡོད་མཁན་དེ་ཚོ་མཉམ་དུ་གྲོས་བསྡུར་རུ་བྱས་ནས་ང་ཚོ་གི་Twitter ནང་trend བྱས་ཡོད་ར། ད་འོ་ཚོ་ས་trend བྱས་ཨ་ནི་message ཡག་ག་སྤྲད་ཡ། Trend hashtag བྲིས་ཨ་ནི་བ་ལ་སོ་སོ་གི་ག་བྲིས་ན་འགྲིག་གོ་ར། དེ་འོ་འདི་འདྲ་བྱས་ཡོད་རེད་guys། ཨ་ནི་ངས་འོ་འདི་འདྲ་བྱས་ན་ཡག་པོ་རེད་བསམ་གི་འདུག་ཁ་ཅིག་ན་Twitter ནང་དཔེ་toxic ཆགས་འདུག་ད་ཁོང་ཚོ་གི་Instagram ནང་ང་ཚོ་ཨེ་འདྲ་རུ་ལྟ་དེར་མ་ཤེས། Twitter ནང་བབ་རེད། མི་དེང་སང་ད་blue tick ད་ཉོ་ཡ་རེད་ནས་2.7 million, 3 million, like 1 million ཨེ་འདྲ་གི་མི་ཨེ་འདྲ་འདྲ་མ་འདྲ་གི་ཡོད། འདྲ་མ་འདྲ་བྲིས་འདུག་ད། Like you know ང་ད་ཧང་ངོར་སང་ཟེར་ཡ། ཨ་ནི་ཡོད་རླུང་ལངས་ཟེར་ཡ་སྐྱུག་ཅ་བྱུང་མ་སོང་ད། འདི་ང་ཚོ་ཁ་ཚུམ་དེ་གི་འདི་མར་བཞག་ཡ། ཁ་ཚུམ་དེ་ཉན་དེ་གི་འདི་མར་བཞག་ཁོང་ཚོ་གི་ལན་རྒྱག་འོ་འདུག་ཨ་ནི་གཞན་པ་འདི་མིན་པ་ཨ་ནི་ཅིག་ཁ་ལོག་སོང་ཙང་ཨ་ནི་མི་ཞིག་ད་ཨེ་འདྲ་ཡོད་ར་ཡ། མི་ཁ་ལོག་ད་རྒྱ་གར་མི་དང་ཨེ་འདྲ་ནི་ཨེ་འདྲ་influencer དང་དེ་འདྲ་དོ། ད་དེ་ཚོ་བ་ལ་མི་འདྲ་ཨ་ནི་ཅིག་ནག་པོ་བྲིས་རུ་ད་སོ་སོ་ནག་པོ་ཚིག་རྩུབ་པོ་ད་རང་བཞིན་གྱི་ལི་རེད། དྲང་པོ་ཞིག་རླུང་ལངས་ན་ག་རེ་ནས་སྡུག་ག་ཅིག་བྲིས་ད་ཨེ་འདྲ་དྲན་གི་ར། ཡིན་ནའི་ངའི་བསམ་པ་ལ་གོང་ཤོག་གི་རྒྱལ་བ་རིན་པོ་ཆེ་གི་ཨེ་འདྲ་མི་ལ་ང་ཚོ་གི་teachings ན་ཡོད་ར། ད་མི་ལ་ནག་པོ་ད་བྱས་ད་དེ་ཚོ་ད་འགྲེལ་བཤད་རྒྱག་ཡ་ཆོག་ད་གོ་ཚོད་ཟེར། འགྲེལ་བཤད་གཙང་མ་གཙང་རྐྱང་རྒྱག་ཨ་ནི་མགོ་མ་ཚོས་ན་གལ་ཆེ་ཡ་མ་རེད། ད་མགོ་ཚོས་ཡོད་ནས་ད་འདོད་ལ་དེ་ན་ཨ་ནི་propaganda ར། You know ཨ་ནི་འདི་ལ་གལ་ཆེ་ཡ་མ་རེད། ད་ཁོ་ག་ཚོད་མོ་ག་ཚོད་བཤད་ན་ཡ་གུང་མ་རེད། ད་གོ་ཚོད་ཟེར་ཉིང་མ་རེད། ཁོ་རང་གི་ག་རེ་ཀླད་པ་ན་ག་རེ་ཡོད་ལ་དེ་ར་མགོ་མ་ཚོས་ནས་ཨ་ནི་འགྲེལ་བཤད་རྒྱག་ཡ་དེ་ང་ཚོ་ལས་ངན་ར། སོ་འགྲེལ་བཤད་གཙང་མ་རྒྱག་ཡ་ཆོག་སོ་སོ་ཨ་ནི་ཚིག་རྩུབ་པོ་དང་ཨ་ནི་ཚིག་སྡུག་ཅག་འགྲོ་དང་བྲིས་ནས་ཡ་ད་character འགྲོ་དང་ཨ་ནི་གང་མ་བྲིས་ན་ཡག་པོ་བསམ་གི་འདུག་ར། ཨ་ནི་ར་ཨེ་འདྲ་ར་ད། ཨ་ནི་བྲིས་ན་ཡང་སོ་སོ་འདོད་པ་རེད། དྲང་པོ་ཤོད། སོ་སོ་ ཕོག་དུས་ཨ་ནི་ག་རེ་ནས་ལབ་དགོས་བསམ་གི་ར། ཁ་ནས་འདྲ་མ་འདྲ་ཐོན་གི་ར། སོ་ཨེ་འདྲའི་དམིགས་བསལ་སོ་ཤལ་མི་ཌི་ཡ་དེ་ཚོ་ནང་ཡ་ཨ་ནི་ཅིག་ཡ་མ་བྲིས་ན་ཏིས་ངས་ཏིས་ཅིག་ཡག་པོ་བསམ་གི་འདུག་ཡ། ངས་འོ་འདི་ལབ་དགོས་བསམ་སོང་། ཨ་ནི་གཅིག་ག་ལབ་དགོས་བསམ་སོང་ན་ད་གོང་ཞུ་ད་ལྟ་དངོས་གནས་དགུང་ལོ་དཔེ་བགྲེས་པོ་ཕེབས་འདུག་ར། དྲང་པོ་ཤོད་དགུང་ལོ་དཔེ་བགྲེས་པོ་ཕེབས་འདུག་རེད། ད་དེང་སང་ངས་ཉེ་ཆར་དེ་ཨེ་ནི་མང་པོ་མཐོང་སོང་། ད་གོང་ཞུ་མཉམ་དུ་ད་ག་ལབ་གོང་ཞུ་མཉམ་དུ་ལ་ཨ་ནི་ཨེ་ནི་སྐུ་པར་རྒྱག་མཁན་འདུག་ད་སྐུ་པར་རྒྱག་མཁན་ཅིག་པ་རའི་ཝེཊ་ཨོ་ཌི་ཡེན་སི་ལས་ར། པ་རའི་ཝེཊ་ཨོ་ཌི་ཡེན་སི་ཨ་ནི་འགྲོ་སྟངས་དེ་འདྲ་ཡུ་ཊུབ་འགྲོ་ན་སར་ཆི་ད་པ་རའི་ཝེཊ་ཨོ་ཌི་ཡེན་སི་ག་འདྲ་ལེན་དགོས་ཡོད་མེད་འགྲོ་ཡ། ད་ག་ལབ་ར་ད་ཨེ་འདྲ་གོང་ཞུ་ལོ་ཨེ་འདྲ་བགྲེས་པོ་ཕེབས་ས་རེད། ད་ཏིས་ད་ཧ་ད་ག་རེ་ངལ་གསོ་སྐྱོན་གྱི་དུས་ཚོད་ཆགས་བསྡད་ཡོད་ར་ཡ། གོང་ཞུ་མ་རེད། ད་དེ་འདྲའི་མི་ཚང་མ་པར་རྒྱག་རི་ཀུ་ཨེ་སི་བྱེད་རི་ཀུ་ཨེ་སི་བྱེད་བསྡད་ན་མེད་གསུང་འདུག་མ་ར། དྲང་པོ་ཤོད་མེད་གསུང་འདུག་མ་ར། ད་ཡིན་ནའི་སོ་སོ་ལ་ག་རེ་རེད། མཇལ་ཁ་གཅིག་རག་རེད། ཨ་ནི་པར་གཅིག་རག་རེད་ད་མ་རེད། གུ་རུབ་ཕོ་ཊོ་རག་རེད། ཨ་ནི་འོ་འདི་མི་ཚོ་ག་བྱས་རེད། ད་ཨིན་སི་ཊ་གྷ་རམ་འདི་ཚོ་ལ་བླུག་ཡ་ཆེད་དུ་རེད། ད་ང་ཚོ་དེ་ཡིན་ནའི་གོང་ཞུ་ནམ་རྒྱུན་ང་ཚོ་མི་ག་ཚོད་མང་པོ་ང་ཚོ་མཇལ་འོ་ར། ང་ཚོ་མང་པོ་དཔེ་མཇལ་ས་རེད། ཨ་ནི་ཕལ་ཆེར་བོད་པ་ཚང་མ་གི་བོད་པ་ཕལ་ཆེར་ད་90%་གི་གོང་ཞུ་མཇལ་ཡོད་ཀྱི་རེད་ད། ད་འདི་གམ་གྱི་གལ་སྲིད་སོ་སོ་རྩ་བའི་བླ་མ་ལ་བརྩེ་བ་ཡོད་དེ་ཡོད་ན་དྲང་པོ་བཤད་ན་ངས་པ་རའི་ཝེཊ་ཨོ་ཌི་ཡེན་སི་ད་ད་ལྟ་ལེན་ད་ད་ལྟ་གནས་སྟངས་ལ་ད་ལྟ་ལོ་དགུང་ལོ་ལ་དཔག་ཡོད་ལེན་ད་དགུང་ལོ་ཨེ་འདྲ་ཕེབས་ས་རེད། ཨེ་འདྲ་དགོས་ཡ་གི་ངས་ཆགས་ཀྱི་མ་རེད་བསམ་གྱི་འདུག་ཡ། ཨ་ནི་ད་ངལ་གསོ་སྐྱོན་ཡ་གི་ཨ་ནི་ལྷོད་ལྷོད་ཞུ་ཡ་གི་དུས་ཚོད་འདི་རེད་བསམ་གྱི་འདུག་ཨ་ནི་ཨེ་འདྲ་ང་ཚོ་གི་བརྟན་བཞུགས་དང་ཨེ་འདྲ་མང་པོ་ཕུལ་ད། སོ་སོ་ངོས་ནས་ད་གང་ནས་ཡག་ཡག་ཐོག་ནས་ཕུལ་བ་རེད་ད། རེད་མ་རེད། སོ་སོ་གང་ཡག་ཐོག་ནས་བྱེད་པ་རེད། ཡིན་ན་ཡང་ད་དགུང་ལོ་ལ་གཟིགས་བྱས་གོང་ཞུ་གི་ཨ་ནི་ཡ་ད་ད་ལྟ་ཏིས་ཕལ་སྐད་རྒྱག་ན་རེ་སི་ཊི་བྱེད་ཀྱི་དུས་ཚོད་ཆགས་བསྡད་ཡོད་རེད་བསམ་གྱི་འདུག་ངས་ཡ། སོ་དེ་ཚོ་བི་ཏིས་ཐུགས་ལ་སྦྱར་ནས་ཨ་ནི་ཁྱོད་ཚོ་གི་ད་གོང་ཞུ་སེམས་ན་ཡོད་ཤག་ར་ཡ་ར། འགྲམ་ལ་མཇལ་མ་རག་ནའི་རེད། ཐག་རིང་པོ་ནས་མཇལ་ནའི་རེད། ང་ཚོ་སེམས་ན་རྩ་བའི་བླ་མ་ཁོང་རྒྱལ་བ་རིན་པོ་ཆེ་ཡིན་ཤག་ར། མདུན་ལ་མཇལ་ནས་སྐྱིད་པོ་ཡོད་རེད། བྱིན་རླབས་ཆེ་ཡ་ར་ཡི་རེད། འདི་ལྟ་རེད་ཡིན་པ་རེད། ཡིན་ནའི་ད་འབོད་སྐུལ་ཅིག་ཞུ་བསམ་སོང་། ད་ཏིས་ཉུང་ངུ་བཏང་ཡ་ཅོ། ཨ་ནི་གོང་ཞུ་ལ་ཡ་ཏིས་ཝོག་ལོཌ་བརྗོད་ར། ད་བོད་སྐད་ཐོག་ནས་བརྗོད་ན་ཝོག་ལོཌ་ཉུང་འགྲོ་ར་ཡ། ཝོག་ལོཌ་ཉུང་འགྲོ་དེ་ཨ་ནི་ག་རེ་ནས་ད་ཁྱོད་ཚོ་ཧ་གོ་ར། ད་དགུང་ལོ་བགྲེས་པོ་ཕེབས་ན་ཡ་ལས་སླ་ཡོད་མ་རེད། དྲང་པོ་ཤོད། དེ་ཚོ་ངེད་ཀྱི་ད་ཏིས་ཅིག་ར་འོ་འདི་རང་ལབ་བསམ་སོང་ད་ཡ། སོ་སོ་འདི་སོ་སོ་ལག་པ་ལ་ཡོད་ར། འགྲོ་མ་འགྲོ་འདི་སོ་སོ་ངེས་ཤུགས་རྒྱག་ན་ད་མེད་ད་གསུང་མ་ར་ད། You know, so སོ་སོ་ལག་པ་ལ་ད། So that's all I wanted to say. ཨ་ནི་ཡ་ཨ་ནི་ཚང་མ་གི་ལན་རྒྱག་རོགས་བྱེད། གཙང་མ་གཙང་རྐྱང་རྒྱག་རོགས་བྱེད། ཨ་ནི་མགོ་མ་ཚོས་མཁན་ལ་མགོ་ཚོས་ཀྱི་ཐབས་ཤེས་བྱེད་རོགས་བྱེད། ཨ་ནི་གལ་སྲིད་མགོ་ཚོས་མེད་མཁན་ཡིན་མིན་དེ་ན་ད་རེ་བ་ཡོད་མ་རེད། ད་ལན་ག་ཚོད་རྒྱག་ན་ཡང་ཨམ་ཅོག་ནང་འགྲོ་མ་ར། So that's it.